བརྩེ་བའི་དྲ་གྲོགས་རྣམ་པ་རྒྱལ། སྐུ་ཁམས་བཟང་། སྨན་པ་ཏཱ་ར། སྨན་པ་ཏཱ་རའི་དགྲ་ཤ་ལེན་པའི་ཆེད་དུ་དད་པ་དང་སྤྱི་སེམས་ལག་ཆར་བྱེད་པ་དགོད་རེ་བྲོ། དམངས་གཙོའི་ལམ་ལུགས་ནང་དུ་མི་སྒེར་སོ་སོའི་རང་དབང་གི་བསམ་བློ་དང་ཤེས་པའི་རང་དབང་ཡོད་པ་ནི་གལ་ཆེན་པོ་ཞིག་རེད་ལ། ཡིན་ན་ཡང་གནད་དོན་དེ་དག་གིས་མི་སྒེར་གྱི་འགྲན་རྩོད་ཀྱི་ལག་ཆ་ཙམ་དུ་མི་འགྱུར་བའི་ཆེད་དུ་དེར་དྲན་གསོ་བྱེད་དགོས་པ་ནི། སྨན་པ་ཏཱ་ར་ཟེར་བ་དེ་རང་ཉིད་ལྷག་བསམ་རྣམ་དག་གིས་གོང་ས་མཆོག་ལ་དད་མོས་ཡོད་མདོག་གིས་དབུས་གཙང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནང་ངན་གནས་བྱེད་པ་དེ་ནི། སྨན་པ་ཞིག་གི་སྤྱོད་པ་ལས་བརྒལ་ནས་ཆབ་སྲིད་ནག་པོའི་ནང་དུ་འཛུལ་ནས་སྒེར་གནས་བཤད་པ་རེད་ལ། དངོས་གནས་བྱས་ན་བྱམས་སྙིང་རྗེ་སྐྱེ་དགོས་པ་ཞིག་ཀྱང་རེད། རྒྱུ་མཚན་ནི། རྒྱལ་བ་རིན་པོ་ཆེའི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་བོད་ཀྱི་མི་མང་ལ་གནང་ནས་མི་ལོ་15་ཟིན་ལ་ཉེ་ཡང་ད་དུང་། རྒྱལ་བ་རིན་པོ་ཆེའི་མཚན་ཆབ་སྲིད་ཀྱི་ནང་དུ་འདྲུད་ཅིང་། རང་ཉིད་མི་དགའ་བའི་མི་དེ་ཡི་མགོ་ལ་རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་གཏོང་བ་ནི། རྒན་འཁོགས་རྣམས་ལ་མགོ་སྐོར་གཏོང་ཐུབ་ཀྱང་དེང་དུས་ཤེས་འཇོན་གཉིས་ལྡན་གྱི་ན་གཞོན་རྣམས་ལ་མགོ་སྐོར་གཏོང་ཐབས་བྲལ་བ་རེད། དབུས་གཙང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གསུངས་པའི་གནད་དོན་དེ་ནི། དེའི་སྐབས་དེའི་དུས་ནས་གྲོས་ཚོགས་ནང་དུ་གླེང་སློང་བྱུང་ནས་གཙང་མར་བཟོས་ཚར་བ་རེད་ལ། སྨན་པ་ཏཱ་རས་དེ་མི་ཤེས་པ་ག་ལ་ཡིན། འོན་ཀྱང་ཁོས་ཆེད་དུ་གནད་དོན་དེ་གླེང་ནས་རང་ཉིད་ཀྱི་སྒེར་གནས་དྲག་ཐབས་བྱེད་བཞིན་པ་ཞིག་ཀྱང་རེད། སྨན་པ་ཏཱ་ར་ཁྱེད་རང་རྒྱལ་བ་རིན་པོ་ཆེ་ལ་ཁ་ཞེ་གཉིས་མེད་ཀྱི་དད་པ་ཡོད་ན། བོད་མི་ཐམས་ཅད་འཆམ་མཐུན་བྱེད་དགོས་པ་དེ་རྒྱལ་བ་རིན་པོ་ཆེ་ཡི་ཐུགས་ཀྱི་དགོངས་པ་ཉག་གཅིག་ཡིན་པས། བོད་པའི་སྤྱི་ཚོགས་དཀྲུག་ཡག་གི་གཏམ་དེ་འདྲ་ག་ལ་སྨྲ་སྲིད། འོན་ཀྱང་སྨན་པ་ཏཱ་ར་ཡི་ཁ་ཡི་དད་པ་ནི་མདོག་མཛེས་པའི་གོས་དང་འདྲ་ལ། སྒེར་གནས་ཀྱི་གནད་དོན་ནི་ཁོག་ན་མེ་འབར་བཞིན་པའི་མེ་ལྕེ་ཞིག་དང་མཚུངས། ཁྱོད་དང་ཁྱོད་འདྲ་བའི་མི་རྣམས་ཀྱིས་དད་པའི་གཏམ་རྫུན་མ་དེ་ཁ་ལ་ཁྱེར་ཏེ་སེམས་ནང་དུ་གཡོ་རྫུན་གྱི་འཁོར་ལོ་བསྐོར་བཞིན་ཡོད་ལ། མི་མང་ལ་གསལ་བསྒྲགས་བྱེད་དུས་དེ་ནི་བོད་ཀྱི་སྤྱི་དོན་དང་གོང་ས་མཆོག་ལ་དད་མོས། གོང་ས་མཆོག་གི་བཀའ་ཡི་དགོངས་པ་ཡང་དག་པར་འགྲོ་གི་ཡོད་མདོག་མདོག་སྟོན་གྱི་ཡོད་ལ། དོན་དངོས་ནས་རང་ཉིད་ཀྱི་སྒེར་དོན་སྒྲུབ་པའི་ཆེད་དུ་རེད། སྔོན་ཆད་ཁྱོད་ཀྱིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་གཉེན་ཉེ་འབྲེལ་བ་ཡོད་ལུགས་བསྙད་ནས་ནག་པོ་བཟོ་ཐབས་བྱེད་སྐབས། ཁྱོད་རང་ཉེ་འབྲེལ་གང་ཡང་མེད་པའི་རྫུན་རྐུབ་ཐོག་འཁོན་འཛིན་གྱི་རྨ་ཁ་དེ་ཉིད། ཁྱོད་རང་སྨན་པ་ཡིན་ན། ཁྱོད་རང་སྨན་པ་ཡིན་ན་ཡི་བཅོས་མ་ཐུབ་པའི་ལུས་པའི་རྨ་ཁ་དེ་རེད། དེ་རིང་སླར་ཡང་ན་ཟུག་ལངས་ནས་འདས་ཟིན་པའི་སྐད་ཆ་རྙིང་པ་གྲོས་ཚོགས་ནང་ཐག་གཅོད་ཚར་བ་ཞིག་ཁྱེར་ནས་མི་སྒེར་ལ་མཚན་སྨད་དང་། སྙན་གྲགས་ཉམས་པར་བྱེད་པའི་ལས་འགུལ་བརྩམས་ཀྱི་ཡོད་པ་ལས་སྤྱི་དོན་དང་གོང་ས་མཆོག་ལ་དད་མོས་ཟེར་བ་དེ་རྩ་བ་ཉིད་ནས་མ་རེད། གནས་སྟངས་འདིའི་རིགས་ནས་མཐར་གཏུགས་ན་བོད་མི་རིགས་ཀྱི་དད་པའི་རིན་ཐང་དེ་ཉམས་རྒུད་དུ་གཏོང་གི་ཡོད་པ་མ་ཟད། འདིས་ཆོས་མེད་སྲིད་མེད་བཟོ་བཞིན་ཡོད་ལ། བོད་མི་ཚོ་ནང་ཆོས་ལ་དད་པའི་གཞི་རྩའི་རིན་ཐང་ལ་ཡང་གནོད་སྐྱོན་ཆེན་པོ་བཟོ་བཞིན་ཡོད། མི་ངན་འདི་དག་གི་ཁ་ཙམ་གྱི་དད་པ་དང་ཁོ་རང་ཚོའི་སྒེར་དོན་སྲིད་པའི་ལས་འགུལ་འདིའི་རིགས་ཀྱི་དོན་དངོས་ཐོག་བོད་མི་རིགས་འདི་ཉིད་དུམ་བུར་གཏུབ་པ་དང་དགྲ་དགའ་གཉེན་སྡུག་གི་ལས་ངན་ཤ་སྟག་བརྩམས་པའི་ལས། བོད་ཡུལ་སྟོད་སྨད་བར་གསུམ་སྐྱིད་ན་སྐྱིད་ཅིག་དང་སྡུག་ན་སྡུག་ཅིག་སྐྱིད་སྡུག་མཉམ་མྱོང་གི་ལས་དབང་དེར་འགོག་རྐྱེན་བཟོ་བཞིན་ཡོད་པས། ན་གཞོན་རྣམ་དཔྱོད་ཅན་ཚོས་སྨན་པ་ཏཱ་རེ་བས་བཤད་པའི་སྐད་ཆ་དེ་ནི་སྒེར་གྱི་དགྲ་ཤ་ལེན་པའི་ཆེད་དུ་གོང་ས་མཆོག་ལ་མཚན་སྨད་དང་བོད་མི་རིགས་ཀྱི་མིང་བེད་སྤྱོད་བྱེད་བཞིན་ཡོད་པ་ཤེས་དགོས། ལྷག་བསམ་དང་འཇོན་ནུས་ལྡན་པའི་དབུས་གཙང་མི་མང་གིས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཁོའི་ངན་གནས་བྱས་པ་དེ་ནི། དབུས་གཙང་མི་མང་ལ་མཐོང་ཆུང་དང་ཟུར་ཟ་བརྙས་སྨོད་བྱས་ཡོད་པ་རེད་ལ། ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་གནང་ཟིན་པའི་གོང་ས་མཆོག་གི་མཚན་ཆབ་སྲིད་ནག་པོའི་ནང་དུ་གུས་འདུད་ཡོང་བ་སྟེ། ཁོས་གོང་ས་མཆོག་ལ་བརྙས་བཅོས་དང་ཟུར་ཟ་མཐོང་ཆུང་དང་དམའ་འབེབས་ཚད་མེད་ཞུ་གི་ཡོད་པ་རེད། རྒྱུ་མཚན་ནི་གོང་ས་མཆོག་གིས་2011་ལོ་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་ལ་གནང་ཀྱང་། ཁོས་ད་དུང་ཆབ་སྲིད་ཀྱི་ནང་དུ་གོང་ས་མཆོག་གི་མཚན་བེད་སྤྱོད་བྱེད་བཞིན་ཡོད། མདོར་ན། དད་མོས་ཀྱི་མིང་ཐོག་ནས་གཞན་ལ་སྐྱོན་འཛུགས་དང་སྒེར་གྱི་དགྲ་ཤ་ལེན་པའི་བྱ་སྤྱོད་འདི་ནི་ནམ་ཡང་ཞི་བདེ་དང་བྱམས་བརྩེ་ཡི་ལམ་དང་འགལ་བ་ཡིན་པས། སྒེར་སེམས་ཀྱི་རྙོག་འཛིང་དེ་ཆོས་དད་དང་དད་པའི་དར་ཆའི་འོག་ཏུ་སྤེལ་བའི་སྨན་པ་ཏཱ་རེ་བའི་གཏམ་འདི་ནི་བོད་མིའི་གཅིག་སྒྲིལ་གཏོར་བའི་གཏམ་ངན་ཞིག་ལས་གཞན་གང་ཡང་མེད། ཡམ་བུ་གྲོང་ཁྱེར་རྒྱལ་ཁམས་པའི་སྤྲོ་གསེང་ནས་བྲིས།